ད་འདི་ན་སྤྱིར་བཏང་རྒྱ་གར་ནས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་མཛད་རྣམ་ཨ་ནི་ལེའུ་54གི་བདག་ཉིད་ཅན་གྱི་དེ་འདྲའི་མུ་འབྲེལ་གྱི་བརྙན་འཕྲིན་ཅིག་ཡོད་པ་དེ། དེ་ནས་རྒྱ་སྐད་གཞི་བཞག་གི་ཐོག་ནས་བཤད་རྗེས། ཨ་ནི་ད་ལྟ་བོད་སྐད་ལ་བསྒྱུར་ནས་ཨ་ནི་བརྙན་འཕྲིན་ཟློས་གར་ད་འདི་འདྲའི་གི་ལེའུ་54གི་བདག་ཉིད་ཅན་ཅིག་ཆགས་བསྡད་འདུག་དེ་འདྲ་བྱས་ཙང་ད་འདི་སྤྱིར་བཏང་ང་རང་ཚོ་ཨ་ནི་བོད་བརྒྱུད་ནང་བསྟན་གྱི་ཆོས་ལུགས་པ་གང་འདྲ་ཅིག་ཡིན་པ་ཡིན་ན་ཡང་། དེ་ནི་སངས་རྒྱས་བཅོམ་ལྡན་འདས་ལ་དད་པ་མེད་མཁན་ཅིག་ཡོད་མ་རེད་ལ། ཚང་མས་ཀྱི་སངས་རྒྱས་བཅོམ་ལྡན་འདས་དེ་ང་རང་ཚོ་སྟོན་པའི་བདག་པོ་ལ་བརྩི་གི་ཡོད་རེད། དེའི་གི་ཨ་ནི་བརྙན་འཕྲིན་དེ་རྒྱ་གར་རང་གི་ཐོག་ནས་འཁྲབ་ཡོང་དུས་གོང་ལ་ཨ་ནི་གང་ལྟར་སྔོན་ཆད་ཀྱི་ལོ་རྒྱུས་དང་ཧ་ཅང་གི་འབྲེལ་ཐག་ཉེ་པོ་དང་། ཨ་ནི་སྐད་དང་མཛད་རྣམ་གྱི་ཕྱོགས་གང་ཐད་ནས་ཨ་ནི་བདེན་པ་དང་ཡག་པོ་ཡོང་ཡག་གི་ཨ་ནི་དཔེ་ཡིད་ཆེས་པ་ཆོག་པ་ཡག་གི་རེ་བ་ཞེ་པོ་ཅིག་ཡོད་རེད། ད་ག་ནང་བཞིན་བྱས་ནས་ཚུར་འཁྲབ་ཡོང་དུས་གོང་ལ་འཁྲབ་སྟོན་དེ་ཡང་སྐད་གྲགས་ཆེན་པོ་ཆགས་བྱས། ཨ་ནི་ད་ལྟ་བོད་སྐད་ཀྱི་ནང་ལ་ཡོད་པ་དེ་ད་ང་རང་ཚོ་ཅིག་དངོས་གནས་སྐྱ་སེར་ཕོ་མོ་དབྱེ་བ་མེད་པ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་མཛད་པ་རྣམ་ཐར་དེ་ལ་ཡང་ཨ་ནི་སོ་སོའི་ངོས་ནས་སློབ་སྦྱོང་། ཨ་ནི་བརྙན་འཕྲིན་འདི་ཚོའི་གི་ངོས་ནས་སོ་སོའི་གི་སློབ་སྦྱོང་བྱེད་ཡ་དེ་ཞེ་དྲག་གི་ཡང་ཁོ་གཞན་དང་མ་འདྲ་བའི་ཁ་གསལ་པོ་ཡོད་པ་དང་། ཨ་ནི་དེའི་ཐོག་ནས་ཨ་ནི་